བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་མཚམས་གཅོད་སྒྲོལ་མ་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཀྱི་ལས་རིམ་འདིའི་ནང་ལ་རྒྱལ་སྤྱིའི་ཁྲོད་དེབ་བྲིན་ཤོས་ཅིག་ཆགས་པ། We Measure the Earth with Our Bodies ཞེས་པའི་ཕྱག་དེབ་དེ་གི་རྩོམ་པ་པོ་ཚེ་རིང་གཡང་འཛོམས་ལགས་དང་ལྷན་དུ་ཁོང་གིས་བྲིས་པའི་ཕྱག་དེབ་དང་འབྲེལ་བྱས་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཚེ་རིང་གཡང་འཛོམས་ལགས་བལ་ཡུལ་དུ་སྐྱེས་པ་ཞིག་དང་། ཕྱིས་སུ་ཀོ་ལོམ་བི་ཡ་གཙུག་ལག་སློབ་གཉེར་ཁང་ལ་ཡང་རྩོམ་རིག་གི་ཐོག་ལ་སྒྱུ་རྩལ་སློབ་དཔོན་དང་། ད་ག་ནང་བཞིན་British Columbia གཙུག་ལག་སློབ་གཉེར་ཁང་ནས་རྩོམ་རིག་དང་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་ཡང་ཉེ་བའི་གཙུག་ལག་རབ་འབྱམས་པ་ཐོབ་པ་ཞིག་ཆགས་འདུག་ཁོ་རང་གིས་བྲིས་པའི་The We Measure the Earth with Our Bodies ཞེས་པའི་ཕྱག་དེབ་དེ་རྒྱལ་སྤྱིའི་གི་དཔེ་དེབ་ཀྱི་གཟེངས་རྟགས་ཁག་ཅིག་ནང་ཚུད་པ་བྱུང་བ་དང་། ལྷག་པར་དུ་ཁོང་གིས་བྲིས་པའི་བརྩམས་སྒྲུང་དང་པོའི་གི་ནང་དོན་དང་བྲིས་སྟངས་ལ་ཡང་བསྔགས་བརྗོད་གནང་མཁན་མང་པོ་བྱུང་ཡོད། མ་ཟད་ཁོ་རང་གི་རྩོམ་རིག་ནང་རྩོམ་རིག་གི་སྙན་དེབ་མང་དག་ཞིག་ནང་ཡང་ཐོན་པ་བྱུང་ཡོད། ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཚེ་རིང་གཡང་འཛོམས་ལགས་ནས་ཁ་ན་ཌ་ཝེན་ཀུ་ཝར་ནས་དྲ་ལམ་བརྒྱུད་མཉམ་ཞུགས་གནང་ཡོད། ཚེ་རིང་གཡང་འཛོམས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རེས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བསམ་འཕེལ་ལགས་ཐུགས་རྗེ་ཆེ། ལགས་སོ། ཚེ་རིང་ལགས་ད་ངས་ཐོག་མ་འདི་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དབྱིན་ཇིའི་སྐད་ཡིག་ཐོག་ནས་དེབ་བྲིས་མཁན་དེ་ད་ཉུང་ཤས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཚེ་རིང་གཡང་འཛོམས་ལགས་ཀྱིས་བྲིས་པའི་གི་ད་ལྟ་ཉེ་ཆར་འདོན་སྤེལ་གནང་བའི་We Measure the Earth with Our Bodies ང་ཚོའི་ལུས་པོའི་གི་ས་ཁྱོན་འཇལ་ཞུ་ན་རེད། ང་ཚོའི་གི་ས་ཁྱོན་ལུས་པོའི་འཇལ་ཟེར་ན་རེད། ད་དེ་འདྲ་བོད་ཡིག་ནང་དེ་འདྲ་བསྒྱུར་གནང་གི་འདུག་དེབ་དེ་འདུག་སེ་འདོན་སྤེལ་གནང་བ་བྱུང་རེད། དེབ་དེ་ལ་ཡ་ད་ལྟ་ངས་གོང་ལ་ངོ་སྤྲོད་ནང་ཞུས་པ་ནང་བཞིན་རེད། Giller Prize དང་Toronto Book Award དང་རྒྱལ་སྤྱིའི་གི་དེབ་ཀྱི་གཟེངས་རྟགས་མང་པོ་ཞིག་ནང་དུ་ཚུད་པ་བྱུང་ཤག་སོ་སོ་རང་ཉིད་ལ་ཅིག་ཚོར་སྣང་ག་འདྲས་བྱུང་གི་འདུག་ད་ག་ནང་བཞིན་ཚེ་རིང་ལགས་ཀྱིས་དེབ་དེ་ད་འདི་ལོའི་གི་ཟླ་བ་5་པའི་ནང་འདོན་སྤེལ་གནང་བ་ཆགས་ཀྱི་ཡོད་དུས། ཅིག་དེ་འདྲ་ཞིག་ཡོང་གི་རེད་བསམ་བསམ་བྱུང་ཡོད་ན། ད་ང་རང་གི་མི་ཚེ་གི་སྒྲུང་ལབ་ན་ད་ང་སྔོན་མ་བལ་ཡུལ་ལ་སྐྱེས་ཡོད་རེད། ང་དེ་ངེད་ཀྱི་པཱ་ལགས་དང་ཨ་མ་ལགས་བོད་ནས་ད་སྟོད་མངའ་རིས་ནས་ད་ཕྱི་ལོ་1970ལ་བྲོས་ཡིན་གྱི་རེད། ད་བོད་པ་མང་པོ་ཞིག་དེ་ཚོ་ཚང་མ་བྲོས་ཡོད་ར། པཱ་ལགས་ཨ་མ་ཁོ་ཚོ་བལ་ཡུལ་གྱི་ཀེམ་ལ་དེ་འདྲ་ལོ་མང་པོ་བསྡད་རེད། ང་སྐྱེས་དུས་ག་ལ་ང་ཚོ་ནང་མི་ཚང་མ་བལ་ཡུལ་རྡ་ས་རང་ལ་སྐྱེས་ཡོད་རེད། ཨ་ནི་ང་ཆུང་ཆུང་ནས་ནེ་པ་ལི་སློབ་གྲྭ་དང་དེ་ཚོ་ལ་ཨིན་ཇི་སློབ་གྲྭ་འགྲོ་བྱས། ཨ་ནི་བལ་ཡུལ་འགྲོ་དུས་ག་ལ་ང་དེབ་ཀློག་ཡ་དགའ་པོ་ཞིག་ཡོད། ཨིན་ཇི་དེབ་ཀློག་ཡ་དགའ་པོ་ཞིག་ཡོད། ཨ་ནི་ངེད་ཀྱི་པཱ་ལགས་གྲོངས་ཚར་རེད། ཡང་ཡིན་ན་ང་ལ་ཟླ་བ་ལྷག་པ་གཅིག་ཐེངས་མ་གཅིག་གཉིས་དེབ་ཁང་ལ་ཁྲིད་ཀྱི་རེད། ཨ་ནི་ད་བལ་ཡུལ་ལ་ད་མི་མང་ཆེ་ལ་དེབ་ཉོ་ཡ་གི་དེ་གོ་སྐབས་རག་གི་ཡོད་མ་རེད། གོང་ཆེན་པོ་བྱས་ནས་ཨ་ནི་ང་རང་དེ་དཔེ་ལ་ཀི་འགྲོ་བསམ་གྱི་འདུག་ཆུང་ཆུང་ནས་ང་དེབ་ཉོ་ཡ་རག་ཨ་ནི་འདི་གི་ཕྱི་ནས་ཡང་དེབ་ཀློག་ཡ་དགའ་པོ་བྱས། ཡང་ངེད་ཀྱི་ཌའི་རི་ལ་ཐེངས་མ་གཅིག་ལོ་བརྒྱད་ཟིན་གྱི་རེད། ང་ཆེན་པོ་ཆགས་དུས་ག་ལ་དེབ་འབྲི་མཁན་གྱི་རྨི་ལམ་ཞིག་ཡོད་བྲིས་བཞག་རེད། ངེད་ཀྱི་ཌའི་རི་ལ། ཡང་ངས་འདི་ལོ་མང་པོ་བྱས་ཟིན་ལ་འདི་རེ་བྲིས་ལ་འདི་ངས་ཧ་གོ་མ་སོང་། ཨ་ནི་བྱུང་ལ་ང་ཁེ་ན་ཌ་ལ་undergraduate སྦྱང་དུས་ག་ལ་International Relations སྦྱང་དུས་ཡོད། ཨ་ནི་ང་སའིཌ་ལ་སྒྲུང་བྲིས་ཀྱི་འཛིན་གྲྭ་ཅིག་ལེན་ཡིན། ཨོབ་ཤ་ནལ་འཛིན་གྲྭ་ཅིག་འདི་ལེན་དུས་ག་ལ་ང་རང་གི་ཌའི་རི་རྙེད་སོང་ལ། ད་ཆུང་ཆུང་ཡོད་དུས་ཀྱི་ཌའི་རི། འོ་འདི་ཚོ་ལྟ་དུས་ག་ལ་ད་ང་སྒྲུང་བྲིས་ཀྱི་རྨི་ལམ་ཡིན་འདུག་ལ་ཧ་གོ་སོང་། ང་ལོ་མང་པོ་བྱས་ཚར་ར། ཨ་ནི་དེ་དུས་ག་ལ་ང་སྒྲུང་བྲིས་འགོ་ཚུགས་ཡིན། ཨ་ནི་ངེད་ཀྱི་རྒན་ལགས་ཀྱིས་ཁོ་ཁོང་མ་སི་ཊར་ཁ་སང་undergraduate གི་མེ་ཇར་ལ་ཨེ་པ་ལའི་བྱས་ན་ཡག་པོ་ཡོད་རེད་གསུངས་སོང་། ཨ་ནི་UBC ལ་undergraduate གི་creative writing program གི་ཁོང་ཁོ་ཚོ་ཁེ་ན་ཌ་གི་ཊོབ་དོ་རེད། ཨ་ནི་ཁག་པོ་ཡོད་རེད་ཚུད་ཡ་ལ། ཨ་ནི་ཨེ་པ་ལའི་བྱས་ན་མི་ག་ལ་ཨེ་པ་ལའི་བྱས་ན་མི་12་13ཚུད་ཀྱི་ཡོད་རེད། ཨ་ནི་ང་ལ་ཨེཌ་མི་ཤན་རག་སོང་། ཨ་ནི་དེ་འདྲ་བྱས་ནས་ང་double major ཆགས་སོང་། International Relations དང་creative writing གི་double major ཆགས། ཨ་ནི་དེ་འདྲས་ག་ལེ་ག་ལེ་སྒྲུང་བྲིས་ཡས་དང་། པི་ལེ་བྱས་དང་poetry བྱས་དང་དེ་འདྲས་ཚང་མ་ལ་དེ་དབྱིངས་ཞུགས་སོང་། ཨ་ནི་དེ་ཤུལ་ལ་ཡང་ཡང་བསྐྱར་ང་ཡང་ས་ཆ་ལམ་ཁ་གཞན་དག་ཅིག་ཐོན་སོང་། ང་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ང་ལ་ལས་ཀ་བྱེད་ཀྱི་དེ་recruit བྱས་སོང་། ཡང་དེ་དུས་ག་ལ་ང་ཚོ་Beijing Olympics སླེབས་འགྲོ་ཡོད་རེད། ད་2007ལ་རེད། ཨ་ནི་ངེད་ཀྱིས་དེ་དུས་ག་ལ་ད་ང་ལོ་ཁ་ཤས་དེའི་ལས་ཀ་དེ་གལ་ཆེན་པོ་འདྲ་མཐོང་སོང་། ཨ་ནི་ང་རང་གི་ཨའི་ཌི་ཡ་གཞན་དག་འདི་ཚོ་སའིཌ་ལ་བཞག་བྱས་ཊོ་རོན་ཊོ་ལ་སྤོས་ཡིན། ཨ་ནི་ལོ་གཉིས་ང་ཚོ་བོད་པ་ཡི་སྤྱི་ཚོགས་ནང་ལ་དཀའ་ལས་བརྒྱབ་བྱས། ཡང་དེ་དུས་ག་ལ་དགོང་དག་ལ་ང་སྒྲུང་བྲིས་ཀྱི་དེ་བསམ་བློ་དེ་ཡོད་ར། ཨ་ནི་ཊོ་རོན་ཊོ་ཡུ་ནི་ཝར་སི་ཊི་ལ་ང་evening course ཅིག་ལེན་ཡིན། ནའིཊ་གི་creative writing course ཅིག་འདི་ལེན་དུས་ག་ལ་ངེད་ཀྱིས་ད་མ་སི་ཊར་ཅིག་ཨེ་པ་ལའི་བྱེད་དགོས་བསམ་སོང་། Creative writing སྒྲུང་བྲིས་ཀྱི། ཨ་ནི་ང་Columbia University ལ་ཨེཌ་མི་ཤན་རག་བྱས། ཨ་ནི་སི་ཀོ་ལར་ཤིབ་རག་ནས་ང་འགྲོ་ཐུབ་སོང་། འདི་འདྲ་དེ་དུས་སྐབས་ལ་ངེད་ཀྱི་སྒྲུང་དེབ་འདི་བྲིས་འགོ་ཚུགས་ཡིན། ད་འདི་དེབ་བྲིས་དུས་སྐབས་ལ་ང་ལོ་10་12་འགོར་སོང་། ཨ་ནི་འདི་བྲིས་དུས་སྐབས་ལ་ག་ལེ་ག་ལེ་ད་ཉི་མ་རྟག་པར་ཞིག་ང་ལས་ཀ་ཚར་ནས་དགོང་དག་ནི་ཆུ་ཚོད་ཁ་ཤས་བྲིས་ཀྱི་ཡོད། ཨ་ནི་འདི་བྲིས་དུས་སྐབས་ལ་ལོ་མང་པོ་འགྲོ་བསྡད་ཡོད་ར། འདི་དུས་སྐབས་ལ་བསམ་བློ་གཅིག་འདི་རང་རེད། ད་ང་འདི་དེབ་འདི་བྲིས་ཐུབ་ཀྱི་རེད་ལབ་ནི་སོ་སོ་གི་འདི་དྲི་བ་འདི་ཡོད་ར། ནང་ལ་སེམས་ནང་ལ་ང་འདི་བྲིས་ཐུབ་ཀྱི་ཡོད་ན། བྲིས་ཐུབ་ན་ཕ་ནི་གཅིག་གི་གློག་བརྙན་འགྲོ་གི་ཡོད་ན། ང་ལ་པབ་ལི་ཤར་རག་གི་ཡོད་ན། དེ་འདྲ་འདྲ་དྲི་བ་དེ་འདྲ་ཡོང་གི་ར། ད་འདི་ཚང་མ་གི་པབ་ལིཤ་བྱེད་ཐུབ་ན་ཕ་ནི་ད་ལྟ་འདི་འདྲ་འདྲ་རི་སེབ་ཤན་འདི་འདྲ་གི་ད་བསམ་བློ་ཁོ་རེ་ཁོ་ར་མེད་རེད། གང་ལབ་ན་འདི་ཅན་སི་དཔེ་ཆུང་ཆུང་ཡོད་ར། འདི་པོ་སི་བི་ལི་ཊི་ལ་འདི་འདྲ་ཧ་གོ་ཡ་མེད་ར། གཙོ་བོ་འདི་བསམ་བློ་བཏང་ཡ་འདི་ད་ང་འདི་དེབ་འདི་བྲིས་ཐུབ་ཀྱི་ཡོད་ན་འདི་རང་བསམ་བསྡད་ཡོད་ལོ་10། ཨ་ནི་དེབ་འདི་ཐོན་ནི་ད་ང་རང་ད་ལྟ་མི་ཚང་མ་གི་འདི་འདྲའི་ཡང་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་ན་ཡང་ན་དབྱིན་ཇི་འདི་ཚོ་གི་ད་འདི་ཚོ་དེབ་འདི་ག་ནི་འདི་འདྲའི་སཔོར་ཊི་ཡག་པོ་བྱས་ནས་ང་དཔེ་ལའིཀ་དགའ་བོ་བྱུང་། ཡང་སར་པ་རའི་ཛི་ཕ་ནི་བྱུང་། ཚེ་རིང་གཡང་འཛོམས་ལ་མཚོན་པ་ཡིན་ན་བལ་ཡུལ་དུ་སྐྱེས་པ་ཞིག་ཆགས་ཀྱི་འདུག་ཁྱེད་རང་གིས་འདི་འདྲ་དེབ་བྲིས་པ་འདི་ནང་ཅིག་བལྟས་དུས། བོད་ལ་དུས་འགྱུར་བྱུང་བཞིན་ནས་བཙན་བྱོལ་དུ་བྲོས་བྱོལ་དུ་ཡོང་བ་གི་ད་ནང་མི་གི་སྒྲུང་ཅིག་ཆགས་ཀྱི་འདུག་དེབ་འདི་ལ་བལྟས་ན་ཚེ་རིང་གཡང་འཛོམས་ལགས་ཀྱིས་དངོས་གནས་ཁོ་རང་དངོས་སུ་སོ་སོ་གི་མྱོང་བ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ད་བྲིས་ཤག་སོང་ཙང་འདི་ག་འདྲ་བྱུང་བ་རེད་ཡང་ཅིག་ད་འདི་དེབ་འདི་ད་སྒྲུང་འདི་ད་འདིར་ལ་ད་ཚང་མ་རྩོམ་རྒྱུ་རེད། ཡང་ང་རང་གི་ནང་མི་དང་ངེད་ཀྱི་པཱ་ལགས་ཨ་མ་ལགས་ཀྱི་གཉིས་ཆ་གི་ཆུང་ཆུང་ནས་བོད་ཀྱི་སྐོར་ལ་བཤད་བསྡད་ཡོད་ར། ང་ལ་ཏིས་ཏིས། ཨ་ནི་ང་བོད་པ་སྤྱི་ཚོགས་ནང་ལ་ལོ་མང་པོ་བསྡད་མྱོང་ར། ཨ་ནི་དེ་འདྲས་ཀྱི་བྱས་ནས་ད་སྒྲུང་དེ་འདྲས་ཡར་མར་གོ་ནས་ད་སྔོན་མ་སྔོན་མ་བོད་ནས་དེ་འདྲས་བྱོས་ཡོད་རེད། ཨ་ནི་ང་ཚོ་མི་མང་པོ་ལའིཀ་ཀེམ་དེ་ཚོ་ལ་དཔེ་མྱངས་ཡོད་རེད་ཟེར། ཉི་མ་ལ་འབྲས་ཀབ་གཅིག་རག་ནས་དེ་འདྲ་འདྲ་བོ་ཟ་ནས་ལོ་མང་པོ་མྱངས་རེད་ཟེར། ལམ་ཁ་བཟོས་བྱས་སུ་ཊར་བཙོང་བྱས་ད་དེ་འདྲ་སྒྲུང་དེ་འདྲ་ཉན་བསྡད་ཡོད་ར། ཨ་ནི་སྔོན་མ་ང་ཚོ་གི་བོད་དང་བལ་ཡུལ་གྱི་ས་མཚམས་ལ་གཡག་མང་པོ་ཡོད། ཡིན་གཡག་དེ་ཚོ་ག་ལེ་ག་ལེ་བཙོང་དགོས་ཐུག་ཟ་དགོས་ཐུག་ཨ་ནི་ནང་ལོག་ཡ་རག་མེད། དེ་འདྲ་འདྲ་བོ་སྒྲུང་དེ་འདྲ་གོ་བསྡད་ཡོད་ར། ཨ་ནི་དེ་འདྲས་ཀྱི་ང་བསམ་བློ་བཏང་ནས་ག་ལེ་ག་ལེ་འདི་བྲིས་ཐུབ་རེད། ཨ་ནི་འདི་ད་ག་ལ་རི་སར་ཆི་ཕ་ནི་མང་པོ་བྱས་བྱས། ད་དེ་སྔོན་མ་རེ་ཕུ་ཇི་ཀེམ་དེ་ཚོ་ལ་ཀོན་ཌི་ཤན་ག་འདྲ་ཡོད་ར་དེ་གི་སྐོར་ལ་ངེད་ཀྱི་རེཌ་ཀོ་རོ་སི་གི་རེ་ཀོཌ་དེ་ཚོ་ཀློག་བྱས། ཨ་ནི་ཨོན་ལའིན་ལ་པར་དེ་འདྲ་མང་པོ་མཐོང་སོང་། པར་དེ་ཚོ་ལ་ཡག་པོ་ཞིག་བལྟ་བྱས། ད་འདི་ཚང་མ་ང་རང་གི་ཨེག་སི་པི་རི་ཡན་སི་བྱས་མེད་ར། ང་རང་བསྡད་མ་མྱོང་ར་དེ་དུས་ག་ལ་དུས་ཚོད་འདི་ལ། ཨ་ནི་ཡང་དེ་འདྲས་ལྟ་ནས་ངེད་ཀྱི་འདི་སྒྲུང་འདི་བྲིས་པ་བྱས་རེད། ཡང་འདི་ང་རང་གི་སྒྲུང་གི་མ་རེད། ངེད་ཀྱི་ད་མི་ཚེ་ཨོ་ལས་སླ་བོ་འདྲ་བོ་མཐོང་གི་འདུག་འདི་སྒྲུང་འདི་རྩིས་ལ་ལྟ་ན་ར། ང་རང་ད་ནང་མི་ཚང་མ་མཉམ་དུ་ཁེ་ན་ཌ་ལ་སྤོས་བྱས། ཆུང་ཆུང་ནས་ང་རང་སློབ་གྲྭ་ཡག་པོ་འགྲོ་ར། འདི་ཚང་མ་ཕ་མ་གི་བཀའ་དྲིན་ཆེ་རེད་ར། ད་ངེད་ཀྱི་སྒྲུང་འདི་ནང་ལ་ད་ང་རང་གི་ངོ་ཤེས་ཡ་མང་པོ་གི་ག་འདྲ་མྱངས་ཨ་འདི་ཚང་མ་བསམ་བློ་བཏང་ནས་འདི་འདྲ་བྲིས། ལགས་སོ། སྤྱིར་བཏང་གི་ཡ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་པའི་གི་ད་བོད་པ་མི་ཐོག་གཉིས་པ་གསུམ་པ་རེད། དེ་ཚོ་གི་བོད་ཅེས་དངོས་སུ་མཐོང་མྱོང་ཡོད་མ་རེད་ལ། ཨ་ནི་ད་ཚེ་རིང་གཡང་འཛོམས་ལགས་ཀྱིས་གོང་ལ་གསུངས་སོང་། ཁྱེད་རང་གིས་ད་ཉམས་ཞིབ་མང་པོ་གནང་བྱས། ཨ་ནི་ད་དེབ་དེ་བྲིས་པ་ཞིག་ཆགས་ཀྱི་འདུག་རྩ་བའི་གི་དེབ་བྲིས་ཡ་ལ་ཡ་ཅིག་དགོངས་པ་འདྲ་བོ་ཅིག་ག་འདྲས་འཁོར་བ་ཡིན་ན། ད་ག་ནང་བཞིན་དཔེ་དེབ་དེ་གི་བརྗོད་བྱ་འདྲ་བོ་མཚོན་པ་ན། We Measure the Earth with Our Bodies། ང་ཚོའི་གི་ས་ཁྱོན་ལུས་པོའི་གི་བྱས་ཟིན་ད་དེ་འདུག་ཆགས་ཀྱི་འདུག་ད་བརྗོད་གཞི་དེ་གི་ད་གོ་དོན་འདྲ་བོ་ཅིག་ག་རེ་གོ་གི་ཡོད་རེད། ད་དེ་ཊའི་ཊལ་དེ་གི་ད་ཚིག་དེ་ལ་དེ་ང་ཚོ་ཕྱག་འཚལ་ཡོད་ཨ། ང་ཚོ་བོད་པ་མི་རིགས་དེ་ཚོ་ཕྱག་འཚལ་ནས་ཨ་ནི་གནས་མཇལ་ག་འགྲོ་བྱས། ཨ་ནི་འདི་གི་སྐོར་ལ་དེ་འདྲས་དེ་མིང་དེ་མེ་ཇར་ལབ་ན་ང་ཚོ་ས་དེ་གཟུགས་པོ་གི་ཚད་རྒྱག་གི་ཡོད་འགྲོ། ད་ང་ཚོ་འཛམ་གླིང་ག་བ་ག་ས་འགྲོ་ན་སོ་སོ་གཟུགས་པོ་གི་རེད་འགྲོ་གི་ཡོད་ར། བོད་ནང་ལ་མི་དེ་ཚོ་གནས་མཇལ་ག་དེ་ཚོ་གཟུགས་པོ་གི་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡོད་ར། ཨ་ནི་ད་དེང་སང་བོད་ནང་ལ་མི་དེ་ཚོ་གནས་མཇལ་ལ་འགྲོ་ཡ་ཁག་པོ་ཡོད་རེད། ད་རྒྱ་མི་གཞུང་གིས་དཔེ་དམ་པོ་བཟོས་ཡོད་ར། དེ་ཚོ་ལ་ཡར་མར་འགྲོ་ཡ་ས་ཆ་ག་ས་ག་ས་འགྲོ་ཡ་ལ་པར་མིཊ་དང་དེ་འདྲ་ཁག་པོ་བྱུང་རེད། ཨ་ནི་བོད་ཀྱི་ཕྱི་ལོགས་མི་དེ་ཚོ་ང་ཚོ་དེ་གནས་མཇལ་ས་དེ་ལ་འགྲོ་ཡ་ལ་ཁག་པོ་ཞིག་ཡོད་ར། མང་ཆེ་བ་ད་ང་ཚོ་དེ་གོ་སྐབས་རག་གི་མེད་ར། ཨ་ནི་འདི་གི་བསམ་བློ་བཏང་ནས་ད་ང་ཚོ་གི་ཀོ་ལོ་ནའི་ཟེ་ཤན་ལབ་ན། ཀོ་ལོ་ནའི་ཟེ་ཤན་ལབ་ན་ངེད་ཀྱི་བསམ་བློ་ག་ལ་དེ་ག་ཐི་ཨོ་རི་ཊི་ཀལ་སྐད་ཆ་མ་རེད་བསམ་གྱི་འདུག་དེ་ག་བསམ་བློ་བཏང་ནས་སྐད་ཆ་དེ་ཨོ་དེ་སེམས་པ་སྐྱོ་བོ་རེད་མ་རེད། ང་ཚོ་སོ་སོ་གཟུགས་པོ་ལ་དེ་ཨི་ཕེག་ཊི་ཡོང་གི་ཡོད་ར། སོ་སོ་གི་ང་ཚོ་དེ་ད་ང་ཚོ་དེ་ས་ཆ་གལ་ཆེན་པོ་དེ་ཚོ་ལྷ་དང་དེ་ཚོ་བཞུགས་ས་ལ་ང་ཚོ་འགྲོ་ཡ་མེད་སྐྱོ་ཆགས་ར། ཨ་ནི་འདི་གནས་སྦྱར་གི་འདི་སྐད་ཆ་འདི་བྱས་བྱས། ཨ་ནི་གཞན་དག་འདི་ད་ང་ཚོ་བོད་ཀྱི་ཕྱི་ལོགས་མི་དེ་ཚོ་ད་འཛམ་གླིང་ག་ག་སར་འཐོར་ཡོད་ར། ང་ཚོ་སོ་སོ་ལུང་པ་མེད་ན་མི་གཞན་དག་ལུང་པ་ལ་ང་ཚོ་དཀའ་ལས་བརྒྱབ་ནས་འགྲོ་དགོས་ར། ཨ་ནི་ཁ་ཤས་མི་མང་ཆེ་ད་པཱ་སི་པོར་དང་སི་ཊི་ཛིན་ཤིབ་མ་རག་ནས་ད་ག་ལེ་ག་ལེ་ལུང་པ་གཅིག་གི་ཕྱོགས་ལ་གཅིག་གི་ཕྱོགས་ལ་འགྲོ་ནས་ཨ་ནི་གཅིག་གཅིག་ནང་བཙག་གི་ཡོད་ར། འདི་པ་ནི་བྱས་ནས་ང་ཚོ་གི་སོ་སོ་གི་གཟུགས་པོ་ནས་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་ར། འདི་པ་ནི་ར་ང་ཚོ་གི་ཕྱག་བཙག་འདྲ་བོ་བསམ་གྱི་འདུག་ང་ཚོ་གནས་སྦྱར་འདྲ་བོ་བསམ་གྱི་འདུག་སོ་སོ་གི་ནང་བཙག་གི་ཡོད་འདྲ་བོ། འོ་འདི་གི་དེ་མི་ནིང་འདི་ལ་དེབ་ཀྱི་ཚིག་འདི་ལ་མི་ནིང་གཉིས་འདྲ་བོ་ཞིག་ཡོད་ངེད་ཀྱི་བསམ་གྱི་འདུག་ད་ང་ཚོ་ད་ལྟ་བོད་པ་གི་ད་ལྟ་དུས་ཚོད་དེ་སྡུག་ཅག་འདྲ་བོ་བརྩི་གི་ར། ད་ང་ཚོ་གི་ཧིས་ཊི་རི་ད་དཔེ་ལོང་ཡོད་ར། ང་ཚོ་ཧིས་ཊི་རི་thousands of years ཡིན་པ། ད་ལྟ་ང་ཚོ་དུས་ཚོད་འདི་ལ་གྱོང་ཆེ་ཤོས་དེ་འདི་རེད་བསམ་གྱི་འདུག་ང་ཚོ་ད་ལོ་50 60་ལྷག་འགྲོ་ཚར་རེད། ཨ་ནི་ང་ཚོ་སོ་སོ་ལུང་པ་ཤོར་ནས་ད་འདི་ཤོག་ཆགས་ཡོད་ར། དེ་ལུང་པ་འདི་ཤོར་ནས་ག་འདྲས་བྱུང་རེད། ཨ་ནི་དེ་ལུང་པ་འདི་ཤོར་ནས་ང་ཚོ་སྔོན་ཆད་ན་ར་བོད་མི་འདི་ཚོ་དེ་འདྲའི་དགྲ་ཤུགས་ཆེན་པོ་དེ་འདྲའི་དགྲ་ནག་པོ་བྱས། ང་ཚོ་སོ་སོ་དེ་ད་ཧ་ལས་ར། ང་ཚོ་ད་ལྟ་བར་དུ་སར་ཝའིབ་བྱེད་ཐུབ་ནས། ཨ་ནི་འདི་སྒྲུང་འདི་ཤེས་ཀྱི་འགྲོ་སོང་། ད་ང་ཚོས་ག་འདྲས་མྱངས་ཡོད་རེད། ཨ་ནི་འདི་དག་ལ་ང་ཚོ་ག་འདྲས་ཤུགས་ཆེ་ནས་ག་འདྲས་ང་ཚོ་ད་ལྟ་བར་དུ་བསྡད་ཐུབ་ཀྱི་རེད། འོ་འདི་གི་སྒྲུང་འདི་ཤེས་ཀྱི་འགྲོ་སོང་། འདི་ཡང་འདི་སྒྲུང་འདི་ནམ་རྒྱུན་གྱི་ད་སྐད་འབོད་རྒྱབ་དུས་ག་ལ་དང་newspaper article ལ་ཧེཌ་ལའིན་གཅིག་པོ་ཤེས་ཀྱི་ཡོད་ར། དེ་ཊོབ་ལའིན་འདི་Tibet is oppressed དང་འདི་འདྲ་འདྲ་བོ་གཅིག་པོ་ཤེས་ཀྱི་ཡོད་ར། ང་འདི་ཊོབ་ལའིན་འདི་ལ་ཨིན་ཊ་རེ་སི་མེད། ངེད་ཀྱི་ཨིན་ཊ་རེ་སི་འདི་ད་ང་ཚོ་གི་ནམ་རྒྱུན་བོད་མི་འདི་ཚོ་ལ་everyday existence ལབ་ཡ་འདི་ང་ཚོ་གི་ཉི་མ་རྟག་པར་ག་འདྲས་བསྡད་ཐུབ་ཀྱི་ཡོད་ར། དེ་འདྲས་ང་ཚོ་བསམ་བློ་བཏང་སྟངས་ག་འདྲས་རེད། ང་ཚོ་བརྩེ་བ་བྱེད་སྟངས་ག་འདྲས་རེད། ང་ཚོ་སེམས་པ་སྐྱོ་སྟངས་ག་འདྲས་རེད། ད་འདི་སྒྲུང་འདི་ཚང་མ་འདི་ལ་འདི་ངེད་ཀྱི་སི་པེ་སི་འདི་ལི་ཊ་རེ་ཅར་གྱི་སི་པེ་སི་རེད་བསམ་གྱི་འདུག་འདི་པོ་ལི་ཊི་ཀལ་སི་པེ་སི་མ་རེད་བསམ་གྱི་འདུག་ད་ལི་ཊ་རེ་ཅར་ལ་མི་ཚང་མ་གི་སྒྲུང་གལ་ཆེན་པོ་རེད་ལབ་ཀྱི་ཡོད་ར། ཨ་ནི་ངེད་ཀྱི་ད་ལ་དེ་ང་ཚོ་གི་ལི་ཌར་སི་དེ་འདྲ་གི་སྒྲུང་མ་རེད། ང་ཚོ་ནམ་རྒྱུན་མི་དེ་ཚོ་གི་སྒྲུང་རེད། ཨ་ནི་གལ་ཆེ་ཤོས་དེ་ངའི་དེབ་འདི་པོ་ལ་བོད་པ་སྐྱེ་དམན་གྱི་སྒྲུང་དེ་གལ་ཆེ་ཤོས་རེད། འདི་དེབ་འདི་པོ་ལ། ཨ་ནི་གང་ཟག་ང་རང་གི་ད་ཆུང་ཆུང་ནས་ཨ་མ་དང་ཨ་ནེ་དང་ཨ་ཅེ་དང་སྤུན་ཀྱག་མང་པོ་ཡོད། སྐྱེ་དམན་དེ་ཚོ་མང་པོ་ང་རང་གི་མི་ཚེ་པོ་ལ། འདི་ཚོ་སྐོར་ལ་སྒྲུང་ཞེ་དྲག་མཐོང་གི་མི་འདུག་བསམ་སོང་ར། ཨ་ནི་འདི་འདྲ་འདྲ་བོ་བྱེད་ཀྱི་འདུག་དེབ་འདི་གི་ནང་ལོགས་ལ་ཡ་གཅིག་གི་ཁྱད་ཆོས་གཙོ་བོ་ཞུ་དགོས་རེད་བ། ང་ཚོ་མེན་ཁེ་རེག་ཊར་དེ་ཆ་ཚང་འདྲ་བོ་ཅིག་ད་བུད་མེད་ཆགས་ཀྱི་འདུག་བ། ཨ་ནི་གོང་ལ་གསུངས་པ་རེད། ཚེ་རིང་ལགས་ཀྱིས་སོ་སོ་མཚོན་པ་ཡིན་ན་ཅིག་གི་ཨ་མ་དང་ཨ་ནེ་དང་ད་དེ་འདྲས་ཅིག་མང་པོ་གི་མ་འཚར་ལོངས་བྱུང་ཡོད་དུས་ཁོང་ཚོ་གི་སྒྲུང་དེ་ཞེ་དྲག་མཐོང་ཡ་མི་འདུག་སོང་ཙང་སྒྲུང་བྲིས་ཡིན་གསུངས་རེད། སྤྱིར་བཏང་གི་ཁྱེད་རང་གི་མི་ཚེ་ནང་ལོགས་ལ་སོ་སོ་གི་ཨ་མ་རེད། ཨ་ནེ་རེད། ཨ་སུ་ཡིན་ནའི་རེད། ཁོ་རང་ཚོ་གི་ཤུགས་རྐྱེན་འདྲ་བོ་ཅིག་མི་ཚེ་ལ་ཅིག་ག་འདྲ་བོ་ཅིག་བྱུང་ཡོད་ན། ད་ཁོང་ཚོ་གི་ཨིམ་པེག་དཔེ་ཆེན་པོ་ཡོད་རེད། གང་ལབ་ན་ངའི་བསམ་ཚུལ་ལ་བོད་པ་གི་ཀོ་མུ་ནི་ཊི་ནང་ལོགས་ལ་སྐྱེ་དམན་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོ་གི་ཀུ་ཡེཊ་ལི་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་ཡོད་རེད། ཚང་མ་ལ་དེ་ག་ཚོད་བརྩེ་བ་བྱེད་སྟངས་དང་། ཨ་ནི་ང་ཚོ་བསམ་བློ་བཏང་སྟངས་དང་ཚང་མ་དེ་ལ་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་ཡོད་བསམ་གྱི་འདུག་ད་ང་ཁོང་ཚོ་ཨ་ནེ་དང་ཨ་མ་ཁོང་ཚོ་མཉམ་དུ་སྤུན་ཀྱག་ཁོང་ཚོ་མཉམ་དུ་ཉི་མ་མང་པོ་དེ་འདྲའི་ཐབ་ཚང་ལ་དེ་ཇ་བཏུང་གབ་བཤད་དེ་འདྲ་བྱས་མང་པོ་བྱུང་མྱོང་ར། དེ་འདྲ་བྱས་ཁོང་ཚོ་གིས་སྒྲུང་མང་པོ་བཤད་ཀྱི་ཡོད་ར། བོད་པ་ཡི་ཨ་ཅག་དང་སྐྱེ་དམན་དེ་ཚོ་སྒྲུང་མང་པོ་བཤད་ཀྱི་ཡོད་ར། ཨ་ནི་སྒྲུང་བཤད་དེ་ད་དེ་འདྲ་ད་སྒྲུང་བྲིས་པ་འདྲ་བོ་ར། བཤད་ན་དང་བྲིས་པ་ཡིན་ན་ཀློག་ཡིན་ན་ཚང་མ་འདྲ་བོ་འདྲ་བོ་རེད། ཚང་མ་oral tradition ཡིན་ན། written tradition ཡིན་ན་ཚང་མ་གཅིག་པ་ལྟ་རེད། Storytelling ར། ཨ་ནི་ངེད་ཀྱི་ཕལ་ཆེར་འདི་ཡིན་གྱི་དང་ཤོས་ང་འདི་ལ་འདི་དབྱིངས་ཞུགས་ཡས་འདི་སྒྲུང་དེ་གི་དབྱིངས་ཞུགས་ཡས་འདི་དེ་ན་འདི་པ་ནི་ཡིན་སྲིད་ཀྱི་རེད། ཚེ་རིང་དབྱངས་འཛོམས་ལགས་ཀྱིས་ཡང་དེབ་འདི་བརྒྱུད་ནས་མེ་སེ་ཇི་འདྲ་བོ་ཅིག་བརྡ་ལན་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད། གཙོ་བོ་དེ་འདི་ལ་ད་ལི་ཊ་རེ་ཅར་ལབ་ན་ང་ཚོ་གི་སོ་སོ་གི་ཧིའུ་མ་ནི་ཊི་སྟོན་ཡ་ར། ཧིའུ་མ་ནི་ཊི་ལབ་ན་ང་ཚོ་སུ་ཡིན་ལབ་ནས་སྟོན་ཡ་ར། དེ་སུ་ཡིན་ལབ་ཡ་དེ་ལ་སྒྲུང་མང་པོ་ཡོད་ར། དེ་ཀོམ་པི་ལི་ཀེ་ཊེཌ་ར། སྐད་ཆ་གཅིག་གཅིག་མ་རེད་པ། འོ་བྱས་ནས་ད་འདི་དེབ་འདི་ནང་ལ་མེ་སེ་ཇི་གཅིག་མེད། ང་མེ་སེ་ཇི་སྟོང་ཕྲག་མང་པོ་ཡོད། ཨ་ནི་འདི་ནང་ལ་ད་དེ་ཚོ་ཚང་མ་གི་སྐད་ཆ་དེ་ཚང་མ་མིག་སི་ཨབ་བྱས་ནས་དེབ་འདི་བུ་ལ་བཞག་ཡོད་ལ་ཡ། འོ་དེ་བཞིན་ད་འདི་ཁག་པོ་འདྲ་བོ་ཞིག་འདུག་ང་མེ་སེ་ཇི་གཅིག་ལབ་ཡ་ཅིག་ཡ། ང་འདི་འདྲ་འདྲ་བོ་ཞིག་བསམ་ས་མ་སོང་། དེ་ལབ་ཀྱི་མི་འདུག་ད་དེང་སང་དུས་ཚོད་མཚོན་པ་ཡིན་ན། བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་དབྱངས་འཛོམས་ཡིན། ཨ་ནི་ག་ས་དེ་རིང་མངའ་རིས་ཚོགས་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ལྟ་བར་དུ་ངེད་ཀྱི་ག་ས་ག་འགྲོ་ན་མངའ་རིས་མི་མང་འདི་ཚོ་གིས་ང་ལ་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་དེབ་འདི་ཚོ་ལ་དཔེ་དགའ་བོ་བྱེད་ནས། ངེད་ཀྱི་ཨི་ཝེན་འདི་ཚོ་ལ་མང་པོ་ཡོང་གི་འདུག་ཨ་ནི་འོ་འདི་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་མི་གཅིག་ཅིག་ཁ་སང་ནིའུ་ཡོག་ལ་ཨི་ཝེན་བྱེད་དུས་ག་ལ་མངའ་རིས་ཚོགས་པ་གི་མི་མང་པོ་སླེབས་སོང་། འཇམ་དབྱངས་ལགས་ཀྱི་འདི་ལའི་བྲེ་རི་ལ། ཨ་ནི་འདི་རང་ཡིན། Thank you so much and hope to see you all soon. ཐུགས་རྗེ་ཆེ།